རྒྱལ་སྤྱིའི་གསར་འགྱུར་གསན་དགའ་བོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་2པའི་ཚེས་9རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་འདི་ག་རེ་འདུག་ཞུས་པ་ཡིན་ན། ད་རང་ཞོགས་ཀས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་དུ་ཉིན་གྲངས་60བཞུགས་ཏེ། མཛད་འཕྲིན་རྒྱ་ཆེར་བསྐྱངས་རྗེས། དེ་རིང་ཕྱི་ཟླ་2པའི་ཚེས་9ཞོགས་པ་རྒྱ་གར་ལྷོ་ཕྱོགས་ཧུབ་ལི་ནས་མཁའ་ལམ་བརྒྱུད་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་གནང་འདུག་ཉི་ཧོང་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཉི་ཧོང་གི་གྲོས་ཚོགས་གོང་མའི་གི་འོས་བསྡུ་ཅིག་བྱས་འདུག་ག་འོས་བསྡུ་བྱས་རྗེས་ཡིན་ན། ཏཱ་ཀ་ཆི་ཁོ་རང་ཚོའི་ཤོག་ཁག་དེའི་མིང་ལ་Liberal Democratic Party ཟེར་འདུག་ག་དམངས་གཙོ་རང་དབང་གི་ཚོགས་པ་འདི་ལ་རྐུབ་བཀྱག་465ནས་བྱས་ནི་316རྒྱལ་ཁ་ཐོབ་ཤག་བྱས་ཙང་དེ་ཡིན་ན་ལོ་རྒྱུས་ནང་བྱུང་མྱོང་མེད་པའི་རྒྱལ་ཁ་ཅིག་ཐོབ་པ་རེད། ཉི་ཧོང་གི་ལོ་རྒྱུས་ནང་བུད་མེད་ཅིག་སྲིད་བློན་བྱས་པ་དེ་ཐེངས་དང་པོ་རེད་འདུག་ག་ཏཱ་ཀ་ཆི་ཞེས་པ་དེ་ལ། ཉི་ཧོང་གི་ཁ་སང་སྤྱི་ཟླ་2པའི་གི་ཚེས་8་2026ཉིན་མོ་དེ་ལ་འོས་བསྡུ་བྱས་རྗེས་མོ་རང་ལ་རྒྱལ་ཁ་ཐོབ་འདུག་ག་རྒྱལ་ཁ་ཐོབ་ཀྱོག་དེ་ལ་མཚོན་པ་ཡིན་ན་མོ་རང་ལ་དབང་ཆ་དེ་བས་ཀྱང་ཆེ་རུ་ཅིག་འགྲོ་ཡ་དང་། ཉི་ཧོང་ནང་ལོགས་ཀྱི་རྩ་ཁྲིམས་ཡོད་མ་རེད་པས། འོ་དེ་ཚོ་བཟོ་ཡ་དང་། ད་འགྱུར་བ་བཏང་ཡ་དང་ལ་སོགས་པའི་ཨ་ནི་དབང་ཆ་ཆེན་པོ་ཞེ་པོ་ཅིག་རག་གི་རེད། ད་ལྟ་མོ་རང་གི་ཚོགས་པ་LDP ལབ་ཞིག་འདུག་ག Liberal Democratic Party ལ་དམངས་གཙོ་རང་དབང་ཚོགས་པ་དང་དེ་མཉམ་དུ་མཉམ་འབྲེལ་སུ་བྱས་འདུག་ལབ་ཡིན་ན། ཉི་ཧོང་གི་Japan Innovation Party ལབ་ཞིག་འདུག་ར། ཉི་ཧོང་གི་ནི་གསར་གཏོད་ཅན་གྱི་ཚོགས་པ་ཅིག་ཡོད་རེད་པ། འོ་འདི་མཉམ་འབྲེལ་བྱས་བྱས་ཡིན་ན་ཁོང་ཚོ་ལ་རྒྱལ་ཁ་465ནས་316ཐོབ་པ་རེད། དེ་རིང་གི་འོས་བསྡུ་འདི་ནང་ལ་མོ་རང་ལ་རྒྱལ་ཁ་ཐོབ་བྱས་ར། ཁོང་ཚོའི་ཤོག་ཁག་འདི་ལ་ཁེ་ཕན་ཆེན་པོ་ག་རེ་འདུག་ལབ་ཡིན་ན། དཔལ་འབྱོར་ཐོག་ནས་ཨ་ནི་འགྱུར་བ་ཆེན་པོ་ཞིག་བཏང་ཐུབ་ཡ་བྱས་རེད་པ། ཁྲིམས་ཐོག་ནས་ད་རྩ་ཁྲིམས་མང་པོ་ཞིག་ཆགས་ཡོད་རེད་པ། རྒྱལ་ཁབ་ག་འདྲ་ཞིག་མིན་ནས་རྩ་ཁྲིམས་དེ་ཚོ་འགྱུར་བ་བཏང་ཐུབ་ཡ་བྱས་པ། འོ་འདི་དབང་ཆ་ཡོད་རེད། ཏཱ་ཀ་ཆི་ཞེས་པ་མོ་རང་ལ་རྒྱལ་ཁ་ཐོབ་ཙང་མོ་རང་གིས་ག་རེ་བྱས་འདུག་ལབ་ན། ཉི་ཧོང་ནང་ལོགས་ལ་རེད་པ། ལོ་2ཀྱི་ཁ་ལག་གི་ཨ་ནི་ཁྲལ་ཡོད་མ་རེད་པས། འོ་འདི་སྤྲད་ཡོད་མ་རེད་ལབ་བསྡད་ཤག་ཉི་ཧོང་ནང་ལོགས་ཡོད་པའི་མི་དེ་ཚོ་ལ་མཚོན་པ་ཡིན་ན་གཏམ་བཟང་ཆེན་པོ་ཅིག་རེད་ཤག་མོ་རང་གིས་རྒྱལ་སྤྱིའི་གསར་ཁང་ནང་གསལ་བསྒྲགས་བྱས་པ་ནང་བཞིན། 2 years suspension of food consumption tax ལབ་སོང་ང་། ཉི་ཧོང་ནང་ཡིན་ན་ཅ་ལག་དངོས་ཟོག་རིགས་ཚང་མ་ལོག་ལ་10%སྤྲད་ཡོད་རེད་ཟེར་བ་ཁྲལ་རེད་པ། དེ་ནས་ཁ་ལག་ཟ་ཡ་དང་ཨ་རག་མིན་པའི་ཅ་ལག་ཡོད་རེད་པ། བཏུང་བྱའི་རིགས་དེ་ཚོ་ལ་8ཞིག་སྤྲད་ཡོད་རེད་ཟེར། འོ་འདི་8དེ་མོ་རང་གིས་ལོ་2རིང་ག་སྤྲད་མི་དགོས་ལབ་བསྡད་ཤག་ཉི་ཧོང་ནང་ལོགས་ལ། འོ་འདི་མཚོན་པ་ཡིན་ན་གཏམ་བཟང་ཅིག་རེད་ཤག་ད་ལོ་2ནང་ལོགས་ལ་ཁྲལ་སྤྲད་མི་དགོས་ལབ་ཡ་དེ་ཉི་ཧོང་གི་མི་དེ་ཚོ་ལ་ག་རེ་མཚོན་གྱི་འདུག་ལབ་ཡིན་ན། ང་ཚོ་ནམ་རྒྱུན་ཉོས་བསྡད་ཀྱི་གོ་སི་རི་ཟེར་གྱི་འདུག་ཨིན་སྐད་ནང་ཚལ་རིགས་དང་ད་ཟ་ཡ་རིགས་འདྲ་ཡོད་རེད་པ། མང་པོ་ཅིག་དེ་ཚོ་ཡིན་ན་གོང་ཆུང་འགྲོ་གི་རེད། ཁྲལ་དེ་བཅག་ཙང་སྤྲད་མི་དགོས་ཙང་། དེ་ནས་ཟ་ཁང་ནང་ལོགས་ལ་ད་ཁ་ལག་ཟ་ག་འགྲོ་དུས་ཙམ་པའི་གོང་ཆེན་པོ་ཞིག་རྒྱག་གི་རེད་པ། འོ་འདི་ཚོ་ཡིན་ནའི་ལ་གོང་མར་ཆག་གི་རེད་ཟེར། ཁྲལ་སྤྲད་མི་དགོས་ཙང་གཞུང་ལ་རེད་པ། དེ་ནས་ནང་མི་དེ་ཚོ་ཡིན་ན་ནམ་རྒྱུན་གྱི་འགྲོ་གྲོན་ཡོད་མ་རེད་པས། ཁ་ལག་ཟ་ཡ་གི་འགྲོ་གྲོན་དེ་ཧང་སང་གི་ཉུང་ཉུང་ཅིག་ཆགས་ཀྱི་རེད། འོ་འདི་ཉི་ཧོང་ཆ་མཚོན་པ་ཡིན་ན་ཁེ་ཕན་ཆེན་པོ་ཅིག་རེད་ཤག་ད་མོ་རང་གིས་ལོ་2རིང་ག་ལ་ཁ་ལག་གང་ཟ་ཡ་རིགས་དང་བཏུང་བྱའི་རིགས་ག་ལ་སྒོ་ཁྲལ་དེ་སྤྲད་མི་དགོས་ལབ་ཡ་དེ། ཁྲལ་སྤྲད་མི་དགོས་ལབ་ཡ་དེ་ཡིན་ན། ཨ་ནི་ཟས་རིགས་དེ་ཚོ་གོང་ཆེན་པོ་ཅིག་ཆགས་བསྡད་དུས་ཙམ་པས། དམིགས་བསལ་གྱི་ཡོང་འབབ་དམའ་བའི་ཁྱིམ་ཚང་ཡོད་རེད་པ། ཁོང་ཚོ་ལ་ཡིན་ན་ཕན་ཐོགས་ཧ་ཅང་གི་ཆེན་པོ་འབྱུང་གི་འདུག་ཟེར་བ། དེ་ནས་མི་དེ་ཚོ་ཁ་ལག་དང་ཟ་ཡ་དེ་ཚོ་ལ་འགྲོ་སོང་ཉུང་ཙམ་བཏང་བྱས་དངུལ་དེ་ཚོ་བསགས་ཐུབ། བསགས་འཇོག་བྱས་ཕན་ཐོགས་ཆེན་པོ་ཞིག་འདུག་དེ་ནས་ཇ་པན་གྱི་དཔལ་འབྱོར་དེ་ཡར་རྒྱས་འགྲོ་ཡ་བྱས་པ། འོ་འདི་ལ་ཕན་ཐོགས་ཆེན་པོ་ཞིག་འདུག་འོ་འདི་འདྲས་ཀྱི་དམིགས་ཡུལ་གཙོ་བོ་ཡིན་གསུངས་ཤག་མོ་རང་གི་བཤད་སྐྱོ་དེ་ལ་ཡིན་ནའི་ལ་ཡང་དགག་པ་རྒྱག་མཁན་མང་པོ་ཞིག་འདུག་ག་ཅི་ལབ་ཡིན་ན། ད་མི་མང་གིས་ཟས་རིགས་ལ་ཁྲལ་མ་སྤྲད་པ་ཡིན་ན། གཞུང་ལ་ཟས་རིགས་རྩ་ནས་རག་ཡ་གི་ཁྲལ་ཡོད་རེད་པ། འོ་འདི་རག་མ་རེད་ལབ་བཤད་རེད་པ། ཉི་ཧོང་དེ་ཆ་མཚོན་པ་ཡིན་ན་བུ་ལོན་ཧ་ཅང་ཆེ་བའི་རྒྱལ་ཁབ་ཅིག་རེད། བྱས་ཙང་ཨ་ནི་ནམ་རྒྱུན་གྱི་མི་མང་རྩ་ནས་ཁྲལ་རག་ཡ་དེ་མ་རག་པ་ཡིན་ན། ཨ་ནི་རྒྱལ་ཁབ་ཀྱི་བུ་ལོན་འདི་ག་འདྲས་གསོ་དགོས་རེད་ལབ་བསྡད་ཤག་མོ་རང་གིས་ཡིན་ན་ད་ཐབས་ལམ་གཞན་པའི་ཐོག་ནས་རྒྱལ་ཁབ་ཀྱི་བུ་ལོན་འདི་གཙང་མ་བཟོ་གི་ཡིན་ལབ་བསྡད་ཤག་ནས་མོ་རང་ལ་རྒྱལ་ཁ་ཐོབ་ཙང་ཡིན་ན། རྒྱལ་ཁབ་སྲུང་སྐྱོབ་ཆེད་དང་དམག་སྒང་ལ་དེ་བས་ཀྱང་སྔོན་མ་ལས་མང་བ་2་GDP ཟེར་འདུག་ཁོ་རང་ཚོ་ལུང་པའི་གི་འོ་འདི་དམག་མི་སྒང་ལ་འགྲོ་སོང་བཏང་བྱས་རེད་པ། དམག་འདི་དོ་ནན་པོ་ཟེར་མ་རེད་པས། ཧང་སང་གི་ཨ་ནི་ཚགས་ཚུད་པོ་ཅིག་ཆེན་པོ་ཅིག་རྒྱ་ཆེན་པོ་ཅིག་བཟོ་ཡ་ཡིན་ལབ་བསྡད་ཤག་རེད་པ། དམིགས་བསལ་གྱི་གོ་མཚོན་མང་པོ་ཅིག་སྒང་ལ་འགྲོ་སོང་བཏང་བྱས་མང་པོ་བཟོ་ཡ་བྱས་རེད་པ། ཨ་ནི་ཉི་ཧོང་གི་སྔོན་མ་ད་ འཛམ་གླིང་དམག་ཆེན་གཉིས་པ་ཚར་བ་ནས་བྱས་འདི་སྒང་ལ་གོ་མཚོན་སྒང་ལ་ཞེ་པོ་ཤུགས་རྒྱག་ཡོད་མ་རེད། ད་འདི་སྒང་ལ་ཨ་ནི་རྒྱ་ཆེ་རུ་བཏང་ཡ་ཆེད་འགྲོ་སོང་མང་བཏང་གི་ཡིན་ལབ་བསྡད་ཤག་དེ་ཉི་ཧོང་གི་རྒྱལ་ནང་ནང་ལ་ཨ་ནི་ཁྲིམས་ཡོད་རེད་བ། ཀོན་སི་ཊི་ཊུ་ཤ་ནལ་ཟེར་བ་རྩ་ཁྲིམས་དེ་ཚོ་ལ་ཡང་བསྐྱར་བསྐྱར་ཞིབ་ཅིག་བྱེད་ཀྱི་ཡིན། ཨིན་སྐད་ནང་ཞུས་པ་ན་ཀོན་སི་ཊི་ཊུ་ཤ་ནལ་རི་བིའུ་ཟེར་གྱི་འདུག་ག་འོ་དེ་དམིགས་བསལ་གྱི་ཨ་ནི་ཨར་ཊི་ཀལ་9ལབ་ཞུ་དུས་དོན་ཚན་དགུ་པ་དེ་ཡིན་ན་དམག་སྒང་ལ་རེད་ཤག་རེད་བ། འདི་སྒང་ལ་བསྐྱར་ཞིབ་ཡག་པོ་ཅིག་བྱས་བྱས་ཡིན་ན་ཉི་ཧོང་གི་དམག་དང་འབྲེལ་བའི་གོ་མཚོན་དང་དེ་ཚོ་སྒང་ལ་ཡང་བསྐྱར་བརྟན་པོ་ཞིག་བཟོ་གི་ཡིན་ལབ་བསྡད་ཤག་མོ་རང་གིས་ཡིན་ན་ཉི་ཧོང་དང་ཨ་རིའི་བར་ལོགས་ཀྱི་འབྲེལ་ལམ་འདི་སྔར་ལས་ཡག་ག་ཅིག་བཟོ་གི་ཡིན། ཕྱིའི་རྒྱལ་ཁབ་དང་འབྲེལ་ལམ་བཞག་ཡ་ཡོད་མ་རེད་པས། འོ་འདི་སྒང་ལ་སྐད་ཆ་བཤད་ཤག་རེད་བ། དེ་ཡིན་ན་དམིགས་བསལ་གོང་དུ་ཞུས་ཚར་བ་ནང་བཞིན་ཨ་རི་མཉམ་དུ་འབྲེལ་ལམ་ཡག་པོ་ཅིག་བཞག་བྱས་ཡིན་ན་ཨ་ནི་ཁོ་ཚོ་high level meeting approachཟེར་འདུག་བ། ཕྱིའི་རྒྱལ་ཁབ་ཀྱི་ཨ་རི་དང་ཨ་ནི་ཚོགས་འདུ་ཛ་དྲག་ཆེན་པོ་ཅིག་ཡོད་མ་རེད་པས། འོ་དེ་འདྲས་ཅིག་ཚོགས་ཡིན་བྱས་བྱས་ཉི་ཧོང་དེ་ད་རྒྱ་ནག་དང་ད་ལྟ་གནས་སྟངས་ཛ་དྲག་པོ་ཅིག་ཆགས་བསྡད་དུས་ཙམ་པ་ཡིན་ན་ཉི་ཧོང་གི་དམག་ཡིན་ནའི་འདྲ་ཨ་ནི་བདེ་འཇགས་ཡིན་ནའི་འདྲ་འདི་སྒང་ལ་ཨ་ནི་དོ་ནན་པོ་ཅིག་བྱེད་ཀྱི་ཡིན་ཟེར་བ། དམིགས་བསལ་གྱིས་ཨ་ནི་ཐའེ་ཝན་ལ་རོགས་སྐྱོར་བྱས་མེད་པས། འོ་འདི་ཡང་བྱེད་ཀྱི་ཡིན། ཨ་ནི་ད་ཐའེ་ཝན་སྒང་ལ་ཨ་ནི་སྐད་ཆ་ཅིག་བཤད་དུས་ཙམ་པ་ཡིན་ན་པེ་ཅིང་གིས་ཨ་ནི་ཉི་ཧོང་ལ་ཉེན་བརྡ་མང་པོ་ཞིག་བཏང་ཡོད་རེད་པ། འོ་འདི་ཨ་ནི་ཐའེ་ཝན་ལ་མུ་མཐུད་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་བསྡད་ཤག་ད་ཁོ་ཚོ་ཤོག་ཁག་གཞན་པ་གི་མི་དེ་ཚོས་ད་ད་ལྟའི་ཆ་ནས་ལོ་ཁ་ཤས་རིང་ག་གས་བྱེད་ཐུབ་མ་རེད་ཟེར། ག་ཅི་ལབ་ཡིན་ན་གྲོས་ཚོགས་འོག་མའི་འོས་བསྡུའི་སྐབས་སུ་ཡིན་ན་མང་ཆེ་ཅིག་མོ་རང་ལ་རྒྱལ་ཁ་ཐོབ་རེད་པ། འོ་འདི་རྐྱེན་བྱས་རེད་པ། བྱས་ཙང་མོ་རང་གིས་ཨ་ནི་ད་དུང་གནད་དོན་སྤྱི་ཚོགས་ཀྱི་གནད་དོན་སོ་ཤལ་ཨི་ཤུ་ཟེར་བ་འོ་འདི་མང་པོ་ཅིག་སྒང་ལ་ཨ་ནི་བརྟག་ཞིབ་བྱེད་ཀྱི་ཡིན་ཟེར་བ། བསྐྱར་ཞིབ། དང་པོ་དེ་ཨི་མི་གྷི་རེ་ཤན་གནས་སྤོས་མི་སྣ། ད་ཉི་ཧོང་དེ་ཡིན་ན་ང་རང་ཚང་མས་མཁྱེན་པ་ནང་བཞིན་རྒན་འཁོགས་མང་དྲགས་བྱས་རེད་པ། ལོ་ཆེན་པོ་ཨ་ནི་གཞོན་གཞོན་དང་ཨ་ནི་རྒན་འཁོགས་ལྟ་རྟོག་བྱེད་མཁན་དང་ལས་ཀ་བྱེད་མཁན་ཧ་ཅང་ཧང་སང་དཀོན་པོ་ཅིག་རེད་པ། བྱས་ཙང་ཨ་ནི་ཉི་ཧོང་ནང་ལོགས་ལ་ས་ཆ་གཞན་པ་ནས་སླེབས་བྱས་གནས་སྤོས་ཀྱི་མི་སྣ་ལ་ཨ་ནི་ལས་ཀ་སྤྲད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད་པ། གནས་སྤོས་ཀྱི་མི་སྣ་དང་འབྲེལ་བའི་ཨ་ནི་ད་ལས་ཀ་མང་པོ་ཡོད་རེད། འདི་ག་ལ་བསྐྱར་ཞིབ་བྱེད་ཀྱི་ཡིན་ཟེར་བ། ཉི་ཧོང་ནང་ཡོད་པའི་ཨ་ནི་མི་མང་དེ་ཚོ་ལ་སྲུང་སྐྱོབ་བྱས་ཡོད་མ་རེད་པས། ཁོང་ཚོ་འོ་དེ་འདྲའི་གི་ད་ཕྱག་ལས་མང་པོ་ཞིག་གནང་གི་ཡིན་གསུངས་ཤག་འོས་བསྡུ་ཚར་བའི་རྗེས་སུ་མོ་རང་གིས་ཡིན་ན་ཉི་ཧོང་ནང་ལོགས་ལ་ཨ་ནི་ལས་ཀ་མང་པོ་ཞིག་བྱས་ཤག་རེད་པ། དང་པོ་དེ་ཡིན་ན་ཨ་ནི་ཁྲིམས་གསར་པ་མར་བཏོན་ཡ་ཞིག་མེད་པས། ཉི་ཧོང་ནང་ལོགས་ལ་འདི་ཁྲལ་སྒང་ལ་བྱས། དཔལ་འབྱོར་སྒང་ལ་བྱས། དམག་སྒང་ལ་བྱས་རེད་པ། རྩ་ཁྲིམས་ཡང་བསྐྱར་བཏོན་ཡ་བྱས་པ་འོ་འདི་ཚོ་ག་རེད་ཤག་རེད་པ། གྲོས་ཚོགས་ཀྱི་ཚོགས་འདུ་ཚོགས་ཡ་རེད་ཤག་ཟེར་བ། ཨིན་ཊར་ནེ་ཤ་ནལ་ཌི་པི་ལོ་མེ་སི་ཟེར་འདུག་པ། ད་ལྟ་རྒྱལ་ཁབ་གཞན་པ་དང་མཉམ་དུ་འབྲེལ་ལམ་བཞག་ཡ་ཡོད་མ་རེད་པས། དམིགས་བསལ་གྱི་ཨ་རི་འོ་འདི་ཚོ་མཉམ་དུ་བཀའ་མོལ་གནང་། ཚོགས་འདུ་ཚོགས། ཐུག་འཕྲད་གནང་འདྲ་གནང་ཡ་རེད་ཤག་ཉི་ཧོང་དང་འབྲེལ་བའི་གསར་འགྱུར་འདྲ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་འདི་ད་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེ་ཤོས་ཅིག་ཆགས་བསྡད་ཤག་ཟེར་བ། དེ་རིང་དེ་ཡིན་ན་ཧོང་ཀོང་གི་ལས་འགུལ་བ་ལི་ཀྲི་དབྱིང་ཡོད་པ། ཇི་མི་ལའི་ཨིན་ཇི་མིང་ནང་ཡིན་ན། ཁོ་རང་ཨ་ནི་བཙོན་འཇུག་ལོ་20བྱེད་ཀྱི་རེད་བྱས་བྱས་ཧོང་ཀོང་གི་ཆེས་མཐོའི་ཁྲིམས་ཁང་ནས་ཨ་ནི་དེ་རིང་གསལ་བཤད་བྱས་ཤག་ཟེར་བ། ད་འདི་མཚོན་པ་ཡིན་ན་ཧོང་ཀོང་ནང་ལོགས་ལ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ནའི་འདྲ། རྒྱལ་སྤྱིའི་ནང་ལ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལོགས་ལ་ཧང་སང་ཧོན་འཐོར་དགོས་པའི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ཚང་མས་མཁྱེན་པ་ནང་བཞིན་ལི་ཀྲི་དབྱིང་ཟེར་བ་རྒྱ་མིའི་མིང་ནང་ཡིན་ན་ཨ་ནི་དབྱིན་སྐད་ནང་ལ་ཇི་མི་ལའི་ཟེར་འདུག་ག་ཁོ་རང་མཚོན་པ་ཡིན་ན་རྒྱ་མིའི་མི་ཅིག་བྱས་བྱས་ཧོང་ཀོང་ནང་ལ་ཨ་ནི་སོ་སོའི་ལག་པ་གཉིས་ལ་བརྟེན་བྱས་རེད་པ། དཔུང་པ་ས་འོག་ལ་བཙུགས་བྱས་ཨ་ནི་ཚོང་ཞིག་བརྒྱབ་བྱས་རེད་པ། དང་པོ་བཟོ་གྲྭ་དུག་ལོག་བཟོ་གྲྭ་ནང་ལས་ཀ་བྱས། དེ་ནས་ཚོང་བརྒྱབ། ཁོ་རང་ད་ཧོང་ཀོང་གི་ཕྱུག་བདག་ཆེ་ཤོས་ཅིག་ཆགས་པ་རེད་པ། དེ་ནང་བཞིན་གྱི་ད་ལྟ་དབྱིན་ཇི་ལུང་པའི་གི་མི་སེར་རེད་འདུག་ག །UK སི་ཊི་ཛན་ཟེར་བ། དེ་ནས་ཁོ་རང་གིས་ཧོང་ཀོང་ནང་ལོགས་ལ་ཨ་ནི་ལས་འགུལ་ཅིག་སྤེལ་བྱས་ཡིན་ན་དམངས་གཙོ་དགོས་ཡོད་བྱས་བྱས་ལས་འགུལ་སྤེལ་མཁན་གྱི་གཙོ་བོ་དེ་ཆགས་བསྡད་འདུག་ག་འོ་འདི་ཨ་ནི་རྒྱ་ནག་གིས་འཛིན་བཟུང་བྱས་པ་རེད། འཛིན་བཟུང་བྱས་བྱས་ན་དེ་རིང་ཧོང་ཀོང་གི་ཆེས་མཐོའི་ཁྲིམས་ཁང་ཧོང་ཀོང་ཀོར་ཊི་ཟེར་བ། འོ་འདི་ཇི་མི་ལའི་ལོ་20རིང་ག་བཙོན་འཇུག་བྱེད་ཀྱི་ཡིན་བྱས་བྱས་རྒྱལ་སྤྱིའི་གི་གསར་ཁང་ནང་མཉམ་སྤྱོད་གནང་ཤག་ཟེར་བ། ད་ཁོ་རང་ལ་ཨ་ནི་སྐྱོན་འཛུགས་ཉེས་འཛུགས་ཟེར་མ་རེད་པས། འོ་འདི་ག་རེ་བྱས་འདུག་ལབ་ཡིན་ན་ཁོ་རང་གིས་ཕྱི་རྒྱལ་གྱི་དམག་དཔུང་དང་ལག་པ་བཏང་བྱས་ཟེར་བ། ཨ་ནི་རྒྱལ་ཁབ་ཀྱི་རྩ་དོན་དང་འབྲེལ་བའི་ཁྲིམས་འགལ་གྱི་ལས་ཀ་ཅིག་བྱས་སོང་ཟེར་བ། དེ་ནས་རྒྱལ་ཁབ་ཁ་བྲལ་བཏང་ཡ་གི་ཨ་ནི་བྱ་སྤྱོད་འདྲ་སྤེལ་བྱས་ཡིན་ན་ཁོ་རང་བཙོན་འཇུག་ལོ་20བཅུག་རེད། རྒྱལ་སྤྱིའི་གི་གསར་ཁང་ནང་མཉམ་སྤྱོད་བྱས་སོང་དེ་རིང་། ཇི་མི་ལའི་ཁོ་རང་མཚོན་པ་ཡིན་ན་ད་ལྟའི་ཆ་ནས་དགུང་ལོ་78རེད་ཤག་རེད་པ། སྤྱི་ལོ་1947ལོའི་སྤྱི་ཟླ་12པའི་ཚེས་8ལ་སྐྱེས་སྐྱོར་ཤག་ད་དགུང་ལོ་78སྒང་ལ་ཨ་ནི་ལོ་20བསྡོམས་པ་ཡིན་ན་98བར་དུ་བཙོན་ཁང་ནང་བཅུག་ཡ་རེད་ཟེར་གི། ཁོ་རང་མཉམ་དུ་སྔོན་མ་ཁོང་གིས་གསར་སྐྲུན་གནང་པའི་Apple Daily ལབ་ཞིག་འདུག་ག་ཀུ་ཤུ་གི་ཨ་ནི་ཉིན་རེའི་ཚགས་ཤོག་ཅིག་མི་འདུག་གས། འོ་འདི་གི་གསར་འགོད་པ་དང་ལས་འགུལ་བ་མང་པོ་ཅིག་ཡང་མཉམ་དུ་འཛིན་བཟུང་བྱས་ཡོད་རེད་ཟེར། ཁོང་ཚོ་ཡིན་ན་དེ་རིང་ཆེས་མཐོའི་ཁྲིམས་ཁང་ནས་ག་རེ་བཤད་འདུག་ལབ་ཡིན་ན་ལོ་6ནས་ལོ་10འི་བར་དུ་ལ་ཨ་ནི་བཙོན་འཇུག་བྱེད་ཀྱི་རེད་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཤག་ཀུ་ཤུའི་གི་ཚར་ཤོག་ཞེས་པ་འདི་སྒོ་བརྒྱབ་ཚར་བ་རེད་ཟེར་བ་འདི་2021ལ་སྒོ་བརྒྱབ་རེད་ཟེར། རྒྱ་ནག་གིས་2021ལ་ཨེ་པལ་ཌེ་ལི་ཟེར་བ་ཀུ་ཤུའི་གི་ཚར་ཤོག་ཁོང་གིས་བཙུགས་གནང་རྒྱུ་འདི་ཡིན་ན་སྒོ་བརྒྱབ་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ཟེར་བ་འདི་ཡིན་ན་ཧོང་ཀོང་གི་གསར་ཤོག་ཅིག་རེད་ཤག་ཚགས་པར་རེད་བ། ཚགས་པར་དེ་བྱས་དེའི་ནང་ལོགས་ལ་དམངས་གཙོའི་གི་ལྟ་ཕྱོགས་བྱས་དམངས་གཙོ་ལབ་ནི་ག་རེ་ཟེར་བ། ཧོང་ཀོང་གི་གཞུང་གིས་ཨ་ནི་ཐག་གཅོད་བྱེད་རྒྱུ་དང་ཨ་ནི་དམངས་གཙོ་ཚོགས་པ་དེ་ཚོས་ཨ་ནི་གཞུང་ལ་ངོ་རྒོལ་རྒྱབ་རྒྱུ་དང་འདི་ལ་ངོ་རྒོལ་བྱས་དང་ལས་འགུལ་སྤེལ་རྒྱུ་དང་དེ་ནས་རྒྱ་ནག་དམར་པོའི་གཞུང་གི་སྲིད་བྱུས་ལ་སྐྱོན་བརྗོད་གནང་དགོས་རེད་ཟེར། དམངས་གཙོའི་ལུང་པ་ཞེས་པ་འདི་ལ་མི་ཚང་མ་ལོ་ལ་འོས་བསྡུ་བྱེད་ཀྱི་ཐོབ་ཐང་བྱས་རེད་བ། ཨ་ནི་ཁོ་ཚོ་ཚང་མ་ལོ་སྨྲ་བརྗོད་ཀྱི་རང་དབང་ཡོད་རེད་བྱས་རྗེས་ཨ་ནི་ཚར་ཤོག་འདི་ནང་ལ་སྤེལ་གནང་དགོས་རེད་ཟེར་བ། ཉིན་རེའི་གི་ཚར་ཤོག་ཅིག་རེད་ཤག་ཆབ་སྲིད་ཀྱི་ལྟ་ཕྱོགས་བྱས་དེ་ནས་ཨིན་ཊར་ནེ་ཤ་ནལ་ནིའུ་སི་རྒྱལ་སྤྱིའི་གི་གསར་འགྱུར། ད་ལྟ་རྒྱ་ནག་དང་ཨ་རིའི་བར་གྱི་འབྲེལ་ལམ། གོ་ལ་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་འདི་ཡོད་རེད་བ། གསར་འགྱུར། དེ་ནས་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གསར་འགྱུར་སྒྲུང་། དེ་ནས་ད་གོ་ལ་ཁྱོན་ཡོངས་ལ་ཨ་ནི་ག་རེ་བྱུང་གི་ཡོད་མེད། ཧོང་ཀོང་ནང་ག་རེ་བྱུང་མེད། ཨེ་ཤི་ཡ་ནང་ག་རེ་བྱུང་གི་མེད། དེ་ཚང་མ་ལོ་བྱེད་དགོས་རེད། གསུམ་པ་དེ་ཨ་ནི་སྤྱི་ཚོགས་དང་འབྲེལ་བའི་གནས་ཚུལ་གནས་སྟངས་རེད་བ། དེ་ཡིན་ན་ཨ་ནི་ཆབ་སྲིད། ད་ཧོང་ཀོང་ནང་ལོགས་ཀྱི་ཆབ་སྲིད་དང་རྒྱ་ནག་གི་ཆབ་སྲིད་སྤྱི་ཚོགས་གནས་སྟངས་འབྱོར་བ་ཚང་མ་བྲི་དགོས་རེད་ཟེར། དེ་ཚོང་དང་དཔལ་འབྱོར་སྒང་ལ་ཨ་ནི་དམིགས་བསལ་གྱི་ཧོང་ཀོང་གི་ཨ་ནི་མ་རྐང་ཅིག་ཡོད་མ་རེད་པས། སི་ཊོག་མར་ཀེཊ་ཟེར་བ་མ་རྐང་གི་ཁྲོམ་ར་འདི་དང་འབྲེལ་བ་མང་པོ་ཅིག་སྤེལ་དགོས་རེད་ཟེར། དེ་ནས་entertainment and celebrity ཟེར་འདུག་ད་ལྟ་ཨ་ནི་སྤྲོ་སྐྱིད་དང་ལྡན་པ་ཨ་ནི་ལྟད་མོ་འཁྲབ་མཁན་སྐད་གྲགས་ཆེན་པོ་དེ་ཚོའི་གི་ཨ་ནི་ལྟད་མོ་དང་ཨ་ནི་དེང་དུས་ཀྱི་དུག་ལོག་དར་ཚོ་གོན་སྟངས་དང་དར་ཚོ་ཅན་དང་ཚང་མ་ལོ་བྲི་དགོས་རེད་ཟེར། དེ་ནས་དྲུག་པ་དེའི་ནང་ལོ་ཨ་ནི་མི་དེ་ཚོའི་བསམ་ཚུལ་བྲི་རྒྱུ་དེ་ཚོ་སྤེལ་དགོས་རེད་ཟེར། འོ་དེ་འདྲས་ཅིག་རེད་ཤག་ཚར་ཤོག་དེ། ད་ཚར་ཤོག་དེ་ག་དུས་སུ་འགོ་བཙུགས་འདུག་ལབ་ཡིན་ན། དེ་འཇིགས་མེད་ལགས་ཀྱིས་སྤྱི་ལོ་1995སྤྱི་ཟླ་6པའི་ཚེས་པ་20ཉིན་ལ་ཧོང་ཀོང་ནང་ལོགས་ལ་ཁོ་རང་གིས་གསར་འཛུགས་ཤིག་གནང་ཤག་འོ་དེ་འདྲས་ཨ་ནི་འཇིགས་མེད་ལགས་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཐའི་ལེན་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ཐའི་ལེན་ནང་ལོགས་ལ་ཁ་སང་2026སྤྱི་ཟླ་2པའི་ཚེས་8ཀྱི་ཉིན་མོ་འདི་ལ་འོས་བསྡུ་ཅིག་བྱས་རྗེས་ཡིན་ན། ཨ་ནི་ཁོ་རང་ཚོའི་གི་དཔོན་པོ་མཐོ་ཤོས་གསར་པ་ཅིག་འོས་འདེམས་བྱས་ཤག་དེའི་མིང་ལ་ཨ་ནུ་ཐིན་ཆར་ཝ་ར་ཁུར་ཟེར་བ། དེའི་གི་ཨ་ནི་ཤོག་ཁག་དེ་མིང་ལ་ག་རེ་ཟེར་འདུག་ལབ་ན། བན་ཇའི་ཐའི་པར་ཊི་ཟེར། བན་ཇའི་ཐའི་པར་ཊི་ཟེར་འདུག་འོ་འདི་ཨིན་སྐད་ནང་ཞུས་པ་ཡིན་ན་དམངས་གཙོའི་གི་ཨ་ནི་ཤོག་ཁག་ཟེར་འདུག་བ། འོ་འདི་ལ་རྒྱལ་ཁ་ཐོབ་ཤག་དམངས་གཙོའི་གི་ཤོག་ཁག་དེ་གྲོས་ཚོགས་འོག་མའི་གི་འོས་བསྡུ་སྐབས་སུ་རྐུབ་བཀྱག་500ཡོད་རེད་ཟེར། 500འི་ནང་ནས་ཨ་ནི་192ནས་194ཟེར། འོ་དེ་འདྲས་ཀྱི་རྒྱལ་ཁ་ཅིག་ཐོབ་རེད། ད་ཁོ་རང་རྒྱལ་ཁ་ཐོབ་ཙང་ཡིན་ན་ད་ལྟའི་ཆ་ནས་ཁོ་རང་ཐའི་ལེན་གྱི་སྲིད་བློན་33པ་དེ་ཆགས་བསྡད་ཤག་འོ་འདི་འདྲས་ཐའི་ལེན་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་རྒྱ་གར་གྱི་སྲིད་བློན་མོ་དི་ཁོང་མ་ལེ་ཤི་ཡ་ལ་ཉི་མ་གཉིས་རིང་ག་གི་སྐོར་སྐྱོད་ཅིག་ཐེབས་ཤག་ཟེར་བ། ཨ་ནི་མ་ལེ་ཤི་ཡ་དང་རྒྱ་གར་བར་དུ་གི་འབྲེལ་ལམ་དེ་ཡག་པོ་ཅིག་བཟོ་ཡས་ཆེད་དུ་ཨ་ནི་མ་ལེ་ཤི་ཡ་ལ་ཐེབས་རེད། དམིགས་བསལ་གྱི་ཨ་ནི་དཔལ་འབྱོར་ཐོག་ནས་མཉམ་འབྲེལ་བྱས་བྱས་པ། འོ་འདི་འདྲས་ཀྱི་གསར་འགྱུར་ཞིག་འདུག་གསན་རོགས་གནང་། རྒྱ་གར་གྱི་སྲིད་བློན་མོ་དི་མཆོག་ཨ་ནི་མ་ལེ་ཤི་ཡ་ལ་ཐེབས་བྱས་ཡིན་ན་མ་ལེ་ཤི་ཡ་དང་ཨ་ནི་རྒྱ་གར་བར་དུ་ལ་ཨ་ནི་གྲོས་མཐུན་དོན་ཚན་11བྱེད་རྒྱུ་ཞིག་འདུག་འོ་འདི་ག་ལ་ཨ་ནི་མཚན་རྟགས་བཀོད་གནང་ཤག་ཟེར་བ། དེའི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན། Memorandums of Understanding ཟེར་གི་MOUs། འོ་དེའི་ནང་ལ་ག་རེ་ཚུད་འདུག་ལབ་ཡིན་ན། Defense དམག་བྱས། Trade ཚོང་བྱས། Semiconductor གློག་དང་འབྲེལ་བ་རེད་བ། དེ་ནས་AI མིས་བཟོས་རིག་ནུས། Digital Payment ད་ལྟ་དྲ་རྒྱའི་ཐོག་ནས་ང་ཚོ་དངུལ་སྤྲད་ཀྱི་མེད་པའི་རྒྱ་གར་ནང་ལ་GPay ལབ་དེ་བྱས། ཨ་རི་དེ་བ་ལ་Apple Pay ལབ་དེ་ཚོ་ཡོད་རེད་བ། དེ་ནས་Disaster Management འབྱུང་བའི་གནོད་འཚེ་ཅིག་ཡོང་ནའི་འདྲ། མིས་བཟོས་པའི་གནོད་འཚེ་ཡོང་ནའི་འདྲ། དེའི་སྐབས་སུ་རོགས་སྐྱོར་བྱས་ཆོག་རེད་བ། བར་དུ་ལ་མཚོ་དམག་དང་འབྲེལ་བའི་བདེ་འཇགས་བྱས། དེ་ནས་Technology བཟོ་རིག་པ་བྱས། Healthcare བདེ་ཐང་ཡོད་རེད་བ། དེ་ནས་Peacekeeping ཞི་བདེ་བསྐྲུན་ཡས་བྱས། འོ་དེ་ནས་Culture Cooperation རིག་གཞུང་མཉམ་འབྲེལ་བྱས། གཉིས་པ་འདི་ག་རེའི་སྒང་ལ་གྲོས་མོལ་གནང་འདུག་ལབ་ཡིན་ན། རྒྱལ་ཁབ་འདི་གཉིས་བར་དུ་གི་བདེ་འཇགས་བྱས་རེད་བ། དམིགས་བསལ་གྱི་གོ་ལའི་གི་གནས་སྟངས་མང་པོ་ཡོད་རེད་བ། དེ་ནས་འཇིགས་སྐུལ་རིང་ལུགས་པ་མཐའ་གཅིག་ཏུ་དགག་པ་ཡོད་བྱས་བྱས། དམིགས་བསལ་གྱི་ས་མཚམས་ཀྱི་བདེ་འཇགས་ཡོད་མ་རེད་པས། འཇིགས་སྐུལ་རིང་ལུགས་པ་དེ་ཚོས་བྱ་སྤྱོད་སྤེལ་བ་ཡིན་ན་དེ་ལ་སྙིང་རྗེ་དང་བཟོད་ཐབས་ཁོ་རང་མེད་ཟེར་བ། སོ་སོའི་རྒྱལ་ཁབ་ཀྱི་བདེ་འཇགས་ཆེད་དུ་ཁོ་ཚོ་མཉམ་འབྲེལ་བྱས་ཡོད་པ། འོ་འདི་འདྲའི་སྒང་ལ་བཀའ་མོལ་གནང་ཤག་ཨ་ནི་མོ་དི་གིས་ཨ་ནི་ མ་ལེ་ཤི་ཡ་གི་རིག་གཞུང་ལ་ཧང་སང་གི་བསྔགས་བརྗོད་གནང་ཡོད་རེད་ས། ག་ཅི་ལབ་ཡིན་ན་མ་ལེ་ཤི་ཡ་ནང་ལོགས་ལ་རྒྱ་གར་མི་འདི་འདྲའི་འཚོ་བ་སྐྱེལ་བྱས་བསྡད་བསྡད་མཁན་ས་ཡ་2.9་ཙམ་ཡོད་རེད་ཟེར་བ། འོ་འདི་མང་ཆེ་ཅིག་ཏ་མིལ་ལབ་ཞིག་མེད་པས། རྒྱ་གར་ལྷོ་ཕྱོགས་ཀྱི་ས་ཆ་འདི་ནས་རེད་ཟེར་བ། བྱས་ཙང་མོ་དི་གིས་ཏ་མིལ་གྱི་ཡི་གེ་བྱས། རིག་གཞུང་བྱས། དེ་ཚོ་ཚང་མ་ལོགས་ལ་བསྔགས་བརྗོད་ཧང་སང་ཡ་བྱས་ཡོད་རེད། ཏ་མིལ་གྱི་ཡིན་ན་ཁོང་ཚོའི་གི་Thiruvalluvar Centre ལབ་and Scholarship ལབ་ཞིག་འདུག་ར། ཁོང་ཚོའི་གི་ཏ་མིལ་གྱི་ནི་རིག་གཞུང་ལྟེ་གནས་ཁང་དང་ནི་སློབ་ཡོན་སྤྲད་ཞིག་འདུག་འོ་འདི་ལ་བསྔགས་བརྗོད་ཧང་སང་ཡ་གནང་ཤག་མ་ལེ་ཤི་ཡ་ནང་ལོགས་ཡོད་པའི་CEO་ཟེར་བ་བཟོ་ཚོང་ཁང་མང་པོ་ཅིག་གི་སྦྱིན་བདག་འདྲ་མོ་དི་གིས་མཇལ་འཕྲད་གནང་ཤག་མ་ལེ་ཤི་ཡ་ཞེས་པ་འདི་ལུང་པ་འདི་ག་འདྲ་འདུག་ལབ་ཡིན་ན། ལྷོ་ཤར་ཨེ་ཤི་ཡ་ནང་ལོགས་ལ་གནས་པའི་ལུང་པ་ཅིག་རེད་ཤག་རེད་པ། དེ་གི་གྲོང་པ་ཁྱིམ་མཚེས་ཀྱི་རྒྱལ་ཁབ་དེ་ཚོ་ནི་ཐའི་ལེན་བྱས། སིང་ག་པུར་བྱས། ཨིན་ཌོ་ནེ་ཤི་ཡ་རེད་ཤག་མ་ལེ་ཤི་ཡ་དེ་ཡིན་ན་གཉིས་ལ་དབྱེ་བ་ཕྱེ་བསྡད་ཤག་ཟེར་བ། པེ་ནི་སུ་ལ་མ་ལེ་ཤི་ཡ་ལབ་བྱས། དེ་ནས་ཨིསྟ་མ་ལེ་ཤི་ཡ་ཟེར་གྱི་འདུག་བ། ཤར་མ་ལེ་ཤི་ཡ་བྱས་བྱས་དབྱེ་བ་ཕྱེ་ཤག་མ་ལེ་ཤི་ཡ་གི་གྲོང་ཁྱེར་ཆེ་ཤོས་དེ་མིང་ལ་ཀུ་ལ་ལམ་པུར་ཟེར་གྱི་རེད་པ། མ་ལེ་ཤི་ཡ་ཞེས་པའི་ལུང་པ་འདི་རིག་གཞུང་སྣ་མིན་སྣ་ཚོགས་ཡོད་སྐྱོ་གི་ལུང་པ་ཅིག་རེད་ས། དེའི་ནང་ལོགས་ལ་མང་ཆེ་ཅིག་མ་ལའི་ཟེར་གྱི་འདུག་བ། ཁོ་རང་ཚོ་མ་ལེ་ཤི་ཡ་གི་མི་བྱས། དེ་ནས་ཆའི་ནིས་མ་ལེ་ཤི་ཡ་ཟེར་བ་རྒྱ་མི་འདི་འདྲ་ཡོད་རེད་པ། འོ་འདི་བྱས། དེ་ནས་ཨིན་ཌི་ཡན་མ་ལེ་ཤི་ཡ། མང་ཆེ་ཅིག་ཏ་མིལ་རེད་ས། རྒྱ་གར། དེ་ནས་Indigenous Tribes ཟེར་བ་ཀློ་པ་འདྲ་ཡོད་པ། འོ་དེ་འདྲ་ཡོད་རེད། ཁོང་ཚོའི་གི་སྐད་ཡིག་འདི་མ་ལའི་ལབ་ཞིག་འདུག་རེད་པ། ཁོ་རང་ཚོ་མ་ལེ་ཤི་ཡ་སྐད་ལ། ནས་ཨིང་ལིཤ་ཨིན་ཇི་དེ་ཡིན་ན་ཁོང་ཚོ་མང་ཆེ་ཅིག་རྒྱབ་བསྡད་རེད་ས། དེ་ནས་ཏ་མིལ་དང་ཨ་ནི་ཆའི་ནིས་ཟེར་བ་རྒྱ་མི་གི་སྐད་དེ་ཚང་མས་རྒྱབ་བསྡད་ཡོད་ཅིག་ཆགས་བསྡད་ཡོད་རེད། ཁོ་རང་ཚོ་སྤྱིའི་ཆ་ནས་རྒྱལ་ཁབ་ཀྱི་ཆོས་དེ་ཁ་ཆེ་རེད་ས། ཡིན་ནའི་ལས་དེའི་ནང་ལོགས་ལ་ཆོས་བྱེད་མཁན་ནང་པ་ཡོད་རེད་ས། ཧིན་དུ་ཡོད་རེད་ས། ཡེ་ཤུ་ཡོད་རེད་ས། ཁོང་ཚོའི་གི་དཔལ་འབྱོར་དེ་ཡིན་ན་གློག་སྒང་ལ་བཟོ་ཡའི་མཁས་པ་ཞེ་པོ་ཅིག་ཡོད་རེད་ས། གློག་གི་བཟོ་རིག་པ་འདྲ་འདུག་ག་དེང་དུས་ཀྱི། དེ་ནས་palm oil ལབ་ཞིག་འདུག་ག་སྣུམ་ཞིག་འདུག་ག་འོ་འདི་གོང་ཁེ་པོ་བྱས། དེ་ནས་འགྱིག་ར་བར། ཨ་ནི་ཡུལ་སྐོར་སྤྲོ་འཆམ་པ་ནས་ཨ་ནི་དཔལ་འབྱོར་དེ་ཡོང་ཁུངས་ཡོད་ན་མེད་ན་འདྲ་ཅིག་རེད། ནས་ཨོ་ཡལ་དང་གེ་སི་སྣུམ་བྱས། ཚོའི་གི་གྲོང་ཁྱེར་དེ་ཡིན་ན་དེང་དུས་ཀྱི་དེང་རབས་ཀྱི་གྲོང་ཁྱེར་གྱི་ཨ་ནི་བཟོ་བཀོད་ཅིག་ཡོད་རེད། ནས་ད་སྐད་གྲགས་ཆེན་པོ་དེ་ཡིན་ན་ཁ་ལག་དང་ཨ་ནི་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས། དེ་འདྲ་མང་པོ་ཅིག་ཡོད་རེད། འོ་དེ་འདྲ་མ་ལེ་ཤི་ཡ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ནས་གཟིམ་འཇག་སྤྲོ་པོ་གནང་གོ། ག་ལེ་ཞུ་ཨ། Bye bye.